ད་དེ་རིང་ཉི་མ་མཐའ་མ་རེད། ཨ་ནི་དེ་རིང་དགོང་དག་ང་ཚོ་གནམ་གྲུ་མཚན་ཆུ་ཚོད་11་ཙམ་རེད། ཨ་ནི་དེ་རིང་ཉི་མ་མཐའ་མ་ཡིན་དུས་ང་ད་ག་ང་རང་གཅིག་པུ་སྐོར་ར་རྒྱག་འགྲོ་བསམ་ས། ཁ་སང་དེ་རམ་ལ་flea market་འགྲོ་ཞིག་འདུག་ད་ག་སྐོར་ར་རྒྱག་འགྲོ་ཡི་ར། ཉི་མའི་ངའི་རྐང་ཚོ་ཉིན་གུང་རྒྱབ་ལ་འགྲོ། ཁ་ཅིག་ན་ཚ་བ་ཏིས་ཉུང་བ་དང་ཨ་ནི་humid་བས་ཏིས་མ་ཆགས་ཀྱི་འདུག་ད་ཉིན་གུང་རྒྱབ་ལ་ག་ཡོད་རེད། ཏིས་ཅིག་འགྲོ་ན་བི་ར་ཡོད་ཚ་ཚོ་བཏང་དགོས་ཡ། ལམ་སང་ཕར་འགྲོ་ལམ་སང་ལི། ད་དེ་རིང་ཡ་ཉི་མ་མཐའ་མ་ཡིན་ཙང་ང་ཏིས་ཐག་རིང་པོ་འགྲོ་ཅིག་འགྲོ་བསམ་ས་ར། འགྲམ་འགྲོ་མ་འགྲོ་ཅིག་ཏིས་ཐག་རིང་པོ་འགྲོ་ཡ་ཆ་ཞིག་ཡོད། ཨ་ནི་བཱས་དང་འདི་ཚང་མ་འགྲོ་ཆོག་དཔེ་བདེ་བོ་འདུག་འདི་གཡས་གཡོན་ལ་ཡོད་ར། འདི་ག་ནི་ད་ལྟ་ཆུ་དང་པོ་རེད་ཤག་ཨ་ནི་བདེ་ཆེན་དགོང་དག་ཆུ་ཚོད་ཁོ་ཡི་ལ་ན་6་པ་ཡོད་སོང་སླེབས་འོ་ལ་སོང་། ཨ་ནི་ང་འོ་འདི་ད་ལྟ་ཕྱི་ལོགས་འཆམ་འཆམ་འདྲ་ཡིན། ཨ་ནི་དེ་རིང་ད་ལྟ་གནམ་གཤིས་དཔེ་ཚ་ཚོ་ཕྱི་ལོགས་ལ་ཡ་ཉི་མ་ཚ་བོ་འདུག་ཡིན་ནའི་humid་ཏིས་ཉུང་ཉུང་འདུག humid་ཉུང་ཉུང་ཉི་མ་ཚ་བོ་རླུང་བུ་ཏིས་སྐྱེ་གི་འདུག་འོ་འདི་ད་ལྟ་ཡིན། ད་ང་ཆུ་བོ་རུ་ཅིག་ཁྱེར་འགྲོ། ཏག་ཏག་ད་ལྟ་room service་སླེབས་ས། ནམ་རྒྱུན་ཁོང་ཚོ་ཉིན་གུང་འགྲོ་ཤི་ལི་དང་room service་ཆུ་རུ་བླུགས་ཕྱིར་མི་ནི་བར་ལ་ཡ། དེ་རིང་ཁོ་ཡ་ང་ལ་ཨེ་ལ་བར། Ma'am, this is for you འགྲོ་མི་འདི། ཅོག་ལེ་ཊི་སྙིང་རྗེ་མོ་ཞིག་ད་ལྟ་ང་ཏིས་ཀོ། དེ་སོ་སྙིང་རྗེ་མོ་ད། Thank you ལན་པ། ཐུགས་རྗེ་གནང་ལན་པ། ད་ག་འདྲ་ཞིག་བལྟས་དང་། ཁ་སང་ཡ་room service་བྱེད་མཁན་བུ་གཞན་པ་རེད་ཤག་དེ་རིང་གཞན་པ་རེད་ཤག་ར། དང་པོ་དེ་ཁ་སང་གནས་རྒྱུ་དེ་ང་ལ་ག་གེ་སྤྲད་མ་སོང་། དེ་ནས་དེ་ང་ཏིས། ཨུ་སྙིང་རྗེ་ལ། སྙིང་རྗེ་ལ། ད། ཨན་ཅི། ད་ད་love་ད་དེ། ཨོ་ཤི་ཀེ་ག་འདི་ཟ་དང་པོ། ཡིན་པ་ར་love་དེ་ཟ་བ་ཡོད་པ་ར་དང་པོ། ཞིམ་ར། ཝའོ། ཞིམ་པོ་འདུག་ད་ང་འགྲོ་ཡིན་ག་ལེ་ག་ལེ་ཡ། ང་ཚོ་room་གི view་གཏོང་བ། ང་ཚོ་room་གི view imagine་བྱེད་ཕྱིན་པ། སྙིང་རྗེ་མོ་རེད། Room view་ལྟ་ལོ། ཚང་མ་རེ་ཌི་ཡིན་པས། ཏེ་ཏེ་རེ། དེ་གཅིག་ཟོས་ནས་དེ་བིལ་ཌིང་འགྲོ་ཞིག་དེ་དེ་ཡག་དོ། ང་དེར་ད་ངས་ང་རང་ཡིག་སྦྱང་ས་འགྲོ་རེད། ད་ང་རེ་ཌི་ཡིན། དེ་ཡག་པོ་འདུག་དེ། བའིག་བཏང་ས་དང་ད་ཁྱེད་རང་སི་ཀུ་ཊར་བཏང་ས་དང་ཚང་མ་ཕར་ཚུར་དེ་ལེན་བྱས་དེ་ཚང་མ་གོམ་པ་རྒྱག་ས། ཚང་ས་རེད། ད་ང་ཐང་ཅིག་ས་རོ་ན་མར་ཀེཊ་ལ་དེ་འགྲོ་ཡིན་པ་ཡ། ཧོ་ཊེལ་ནས་ཕྱིན་ནས་སྐར་མ་20་ཙམ་ཞིག་གོམ་པ་རྒྱག་ནས་ཡ། ནས་ཚར་ཤི་ན་ཚོ་ཚི་མ་སི། གནམ་གཤིས་ཨོ་སི་འགྲོ་ཞིག་འདུག་ར། ད་ད་ལྟ་ང་ས་རོ་ན་ནས་དེ་ཇ་ཧྥ་ཕི་ལི་མར་ཀེཊ་སླེབས་ཡ། ཕི་ལི་མར་ཀེཊ་དེ་ཆུ་ཚོད་5་རེད་6་པ་རེད་ཅིག་ལ་སྒོ་རྒྱག་གི་འདུག་ཡ། ད་ལྟ་ག་ལེ་ངས་འགྲོ་སི་ར་ཏིས་བཱས་ནང་འགྲོ། བཱས་ད་ད་ལྟ་ར་བབས་ཡིན། ད་སྐར་མ་14་གོམ་པ་རྒྱག་འོ། ཨ་ནི་འགྲོ་དེ་ཡོད་ཕི་ལི་མར་ཀེཊ་ལ། ཚང་ས་ད་ཨོ་ཀེ། ངས་བདེ་ཆེན་ལ་ལའིབ་ལོ་ཀེ་ཤན་བཏང་ཡིན་པ། In case ཡང་ ག་རེ་ཡང་བྱུང་སྲིད་ར། ད་ང་ད་ལྟ་བྷ་སི་ནང་ལ་ད་ཅི་སྙིང་རྗེ། ད་ང་གལ་སྲིད་ང་སོ་ར་ན་མར་ཀེཊ་ནས་གུ་གལ་མེབ་ལྟ་དུས་ད། ཁོང་ཚོ་གི་བྷ་སི་ནམ་བར་44་བརྒྱུད་སླེབས་འདུག་ར། ཨ་ནི་ང་བྷ་སི་སྒུག་ས་ལ་བུ་མོ་ཞིག་འདུག་ངས་མོ་ལ་སྐད་ཆ་དྲིས་པ། བྷ་སི་44་བྲེལ་བྲེལ་སྒུག་ས་ད་ག་རང་རེད་ཞེས་ནས་ང་ད་ཌ་བལ་ཀོན་ཕོམ་བྱས་ཡིན་ད་ར། བྷ་སི་44་འདི་ར་ལབ་ནས་ཨོ་མོ་གིས་འོ་རེད་ལབ་ས། ཨ་ནི་ཏག་ཏག་སྤོ་བོ་ཞིག་འདུག་ཟུར་ལ། སྤོ་བོ་འདི་ཡིན་ན་བྷ་སི་ནམ་བར་ད་ཁོ་རང་ཚོ་སྐད་རྒྱག་ས་ཡིན་ནས་ང་གོ་བ་ལེན་ཡིན་པ། བྷ་སི་ནམ་བར་1་ལ་འགྲོ་ནས་འགྲིག་གོ་རེད་ལབ་ས། ཏག་ཏག་བྷ་སི་ནམ་བར་1་འདི་སླེབས་ས་ཡ། 1་ཏག་ཏག་སླེབས་ས་ད་ར། ཨ་ནི་ཁོ་ཡི་ལའི་ཇ་སྤོ་བོ་འདི་ཨེ་འདི་འདི་བྱས་ས་1་སླེབས་ས་ད་ར། འོ་ན་འཛུལ་ཡིན་པ། མི་ཚོ་ཡག་པོ་འགྲོ་རེད་ཤི། ཨ་ནི་ང་ཡར་ལངས་ནས་དེ་དང་པོ་བསྡད་ས་མི་འདུག་ལངས་ནས་ཏིས་བསྡད་ཡིན་པ། ཏག་ཏག་ཡ་གཅིག་སིཊ་སྟོང་པ་ཆགས་ས་ད་ར། ཨ་ཅེ་ལགས་ཤིག་འདུག་བསྡད་པས་ལ་ཟིན་རྗེས་ང་བསྡད་ཡིན་པ། ད་དེ་དུས། བྱིན་ན་ལས་ར་སྐྱིའུ་ར་ཞིག་འདུག་ད། ཉི་མའི་གུང་ད་ཉི་མ་ལ་འགྲོ་ད་ཉག་ཤི། ད་ལྟ་ད་ར་སྟོང་པ་སྟོང་ཉག་རེད་ཤི། ནམ་མཁའ་མི་མི་འདུག་ཤུགས་དྲག་ཐུང་རེད། ཅ་ལག་འདྲ་མི་འདྲ་བཙོང་ཟིག་ཤི་ཕ་ལ། ཁོ་རྐྱང་སྟོད་ད། ཨོ་རང་། སྟོད་ད། ཅ་ལག་ཡོད་མང་པོ་འདུག་ཝའོ། ཨོ་ད་དེ་ཕལ་ཆེར་འདི་ནས་འགོ་བཙུགས་ཡོད་ས་རེད། འདི་ཚོ་རེད། ཅ་ལག་ཟ་ང་ཟ་ངེ་བཙོང་ས། ད་ཕའི་ནལ་ལི་སླེབས་སོང་། ང་ནི་གཅིག་འཚོལ་གཅིག་འཚོལ་མ་རྙེད་ནས། ཝའོ་ད་འདྲ་མི་འདྲ་འདུག་མོ་ས་ད། ང་མོ་ད་མི་གཅིག་ཉོས་ཡིན་པ། སྙིང་རྗེ་མོ་འདུག་ཞུ་འདུག་སྙིང་རྗེ་མོ་ལ་ནས་ཞུ། གདམ་དགོས་འདུག་ད་ཡང་མང་ཆེ་ཨེན་ཊིག་འགྲོ་རེད་ད། ཨང་ཀི་ཏིས་ཁག་པོ་འདུག་ད་མེ། ད་ང་ལ་གཅིག་རག་སོང་ཡ། ད། དེ། འདི་ཏིས་ཡ་པརལ་ནམ་རྒྱུན་རྫུན་མ་འདི་མ་འདུག་ད། ཏིས་བྱི་གོ་ཚོ་འདུག་ར། ཨ་མོ་གིས་ང་ལ་འོ་ཁྱོད་སྤྱང་པོ་འདུག་ལ་འོ། ཡིན་ནའི་ལྕགས་འདི་མཐོང་ས་དེ་སྦྱིན་པ་ད་ཡ་ཅེན་ཇི་ར་འདི་ཏིས། རྙིང་པ་ར་ཁ་བྱང་འདི་ཚོ་ཨེན་ཊིག་ར་འོ་འདི། ན་རུ། སྒོར་མོ་ག་ཚོད་རག་སོང་བ། 75་ལོ་ས། དེ་སེང་ཨ་ལ་རག་སོང་། དེ་ཚོ་ལ་མོ་ཤེ་ཀལ་20་སྤྲད་འོ་ལ་སི་ན་འགྲོ་དམིགས་བསལ་མཐོང་མ་སོང་ཚིག་གོ་ལ། འོ་འདི་ད་ཡ་ད་ག་འདྲ། ད་ཡང་ཚོང་བ་གཞན་པ་ཞིག་ན་ཡོད། ཁོ་གི་སྒོར་མོ་30་ལ་སོང་། དེ་ཚོ་ལ། ནས་ང་ཞེ་དྲག་སྙིང་རྗེ་མོ་མཐོང་མ་སོང་། ངས་པརལ་འདི་གོ་ལེན་པ། Oh, that's nice. ད་ང་ད་ལྟ་ནང་ལ་ལོག་འགྲོ་ཡ་ཡིན། ད་ད་ལྟ་ང་འདི་ཊེམ་སྒུག་བསྡད་ཡོད། ཕལ་ཆེར་སྐར་མ་6་ནང་སླེབས་རེད་ཤག་སྟེ། སྐར་མ་6་ནང་སླེབས་རེད་ཤག་ད་ལྟ་ད་ང་ཊེམ་ནས་མར་བབས། ཨ་ནི་སྐར་མ་7་ཙམ་རེད་ཤག་ཊེམ་སི་ཊེ་ཤན་དེ་ནས་ཁ་ས་ཨ་ལན་བེ་རེད་ཅིག་ལབ་ཡོད། འོ་འདི་སི་ཊེ་ཤན་དེ་ནས་ཕྱིན་ནས་ང་ཚོ་ཧོ་ཊེལ་བར་དུ་སྐར་མ་7་རེད་ཤག་ད་དེ་རིང་ང་ཚོ་ཧོ་ཊེལ་ལ་བའི་ལབ་རེད། Let's go. ད་ལྟ་རང་རུམ་ལ་སླེབས་སོང་། ཁ་ཡ་སྐོམ་སོང་། ཆུ་འཁྱིལ་ཡོད་ད་ར། ཆུ་ཚ་བོ་རེད་ཤག་འདི་ད་ལྟ་ཆུ་གཞན་པ་ཞིག་ལེན། དེ་འདྲ། ད་ཁ་ཆེ་བ་ལ་བ། ང་མགྱོགས་མགྱོགས་པེག་བྱེད། དེ་རིང་དགོང་དག་འགྲོ་ཡ་ར། མགྱོགས་མགྱོགས་པེག་བྱེད་ར། ཨ་ནི་ད་ལྟ་བདེ་ཆེན་ད་ལྟ་ད་དུས་ཚོད་ད་ཆུ་ཚོད་5་རེད་ཤག་ད་ལྟ། ཆུ་ཚོད་6་པ་ཡོད་ས་ཁོ་ལི་ར། ང་ཚོ་སན་སེཊ་ལྟ་ག་འགྲོ་ཡ་པ། བིཆ་ལ། ཨ་མ་ཡ་ངུ་ན་བར་དོན་ཤག་སན་སེཊ། སན་སེཊ་ལྟ་ག་འགྲོ་ཡ། འོ་འདི་གི་ཡང་ཚུར་སླེབས་དུས་ཡང་པེ་ཀིང་བྱེད་དོ་མ་ར། འོ་འདི་ད་ལྟ་ནས་ང་པེ་ཀིང་ཚང་མ་བྱས་ཡ་ར། ཨ་ནི་འགྲོ་ཆོག་ཆོག་བྱས་ཡ་པ། ངེད་ཀྱི་དེ་རིང་ག་རེ་ག་རེ་ཉོས་མེད་སྟོན་འོ། ད་ཅི་ངས་བིར་སི་བིར་སི་འགྲོ་སྟོན་སྟོན་ར། ཡིན་ནའི་ངས་ད་ལྟ་ཌི་ཊེལ་སྟོན་པ། ངེད་ཀྱི་ཡ་ད་ཅི་དེ་སྟོན་ས་དང་པོ་དེ། ངེད་ཀྱི་ཤེ་ཀལ་25་མ་ཞིག་སྤྲད་མེད་ར་འདི་ལ། ཡིན་ནའི་ཁ་ལ་བ་ར། ད་ང་རང་འདི་ཝར་རེད་བསམ་གྱི་འདུག་ར། ཁ་ཅན་འདི་རྨོ་མོ་འགྲམ་ཉོས། འདི་རྨོ་མོ་འགྲམ་ཉོས། འདི་ད་ར་ཨེན་ཊིག་རེད། འདི་ད་ཡུ་ཝེ་རེད། ལྕགས་ཤི་ད་རྩ་རྒྱ་ཤི། ཡིན་ནའི་འདི་ཤི་ད། འདི་ཤི་ད། ཇུ་བོ་འདུག་ད། ད་ས་སི་མ་ད་ད་ར། དེ་འོ་སི་ཇུ་བོ་འདུག་འདི་དངོས་གནས་དངོས་གནས་འདྲ་བོ་འདུག་ད་ང་རང་སེམས་པ་ལ་ར་ད་ང་རང་བསམ་ཚུལ་ལ་ར་ད། ཡང་ང་འདི་མཁས་དབང་འགྲོ་མ་ར་ཧ་གོ་མ་ར་ཡིན་ནའི་ང་རང་ཇུ་བོ་བསྟན་པ་ཨ་ནི་དེ། ཡིད་ཆེས་ངེས་འགྲོ་ཆེས། དེ་ཤེ་ཀལ་25སྤྲད་ཡིན་ར། ཨ་ནི་མི་དེ་འགྲམ་ནས་ཁ་ཤས་ཤིག་ནི། མི་དེ་འགྲམ་ནས། དེ་ང་རང་རང་གིས་བཟོས་ད་ལན་པ་ཁོ་ལ། དེ་ངའི་ད་མེ་ཤི་ཏོ་ཨ་ཁོ་དེ་འདྲ་ཆུ་རུ་རུ། ད་དེ་སྒོར་མོ་ཤེ་ཀལ་50སྤྲད་ཡིན་ར། ཝར་ད་རེད་བསམ་མ་སི་ར་ཡིན་ནའི་ད་ཁོ་རང་རང་སྙིང་རྗེ་ལག་པ་བཟོས་ཡོད་འགྲོ་ལ་སི་ར། རྨོ་མོ་དེ་ཡང་མོ་རང་ལག་པ་བཟོས་ཡོད་ལ་གཞན་པར་འདུག་ཁོ་ཞིག་དེ། ངས་འདི་གཉིས་གར་ད་ལན་པ་སྒོར་མོ་50། ཁོ་རང་གིས་on the spot བཟོས། གཉིས་བཟོས། གསུམ་འགྲོ་དཀར་པོ་སོང་ཞིང་རིང་དྲགས་ཤིང་གཉིས་ཏག་ཏག་རེད། ཤེ་ཀལ་50སྤྲད་ཡིན་པ། སྙིང་རྗེ་མོ་ད། སྙིང་རྗེ་མོ་ད། དེ་རིང་ཁ་ང་ཚང་མ་པར་ལ་འགྲོ་ཉོས། གཞན་པ་བསྟན་ད་ནས་གཞན་པ་ང་རང་གནང་རོགས་མཐོང་མ་སོང་། འདི་50སྤྲད། འདི་ལ་20སྤྲད། འདི་དེ་འདི་གཅིག་པུ་བཞག་ད་ལས་ཁ་ཅིག་ལ་ནང་ཅན་འགྲོ་ཉོས་ན། འདི་ཞིག་ད་འདི་གཅིག་པུ། ཁ་ལག་ནམ་རྒྱུན་པར་ལ་འགྲོ་གཅིག་ཡོད་མགོ་སྐོར་རི་རི་རི་རྐྱང་འདི་མ་རེད། འདི་བཟོ་ལྟ་འདི་འགྲོ་འདི་རེད། ཁོ་ཡིན་ལ་གཞན་པ་ཁོ་རང་གིས་བཟོས་ས་འདི་ལྕགས་འདི་འདི་ཕྱི་ག་ལ་ཁ་ལག་རེད། དེ་སྐོར་ད་འདི་ཟུར་ལ་འདི་ལྕགས་གར་གི་དང་ཟུར་ལ་འདི་ལྕགས་འདི་འདྲ་མོ་ལས་ང་སྙིང་རྗེ་མོ་མི་འདུག་ད་ར། ཀྱི་མ་འདི་ལ་གར་ན་རིག་ས་ལས་ནི་ཀྱི་མ་འདི་གར། ཨ་ནི་ལཱསི། ཁོ་ཚོ་ག་ཅི་ད་པི་ལེ་ཊི་འགྲོ་ལའོ་རེད། ད་ཕོར་པ་འགྲོ་ལའོ་རེད། ཁོ་ཚོ་ག་ཅི་ཌི་ཛའིན་ཅིག་དང་འོ་འདི་འདྲ་ཅིག་ཉོས་པ། ཤེ་ཀལ་25། ད་ང་ག་རེ་ཟེར་ན་འདི་རི་མོ་གཅིག་པ་གཅིག་རྐྱང་འདི་ཕྱི་ལོགས་ལ་ཡོད་ན་འགྲིག་གི་ད་ར། ཕྱི་ལོགས་དེ་ལ་མི་འདུག་ཡང་ཨེ་འདྲ་པི་ལེན་འདྲ་ཞིག་ནང་ལོགས་ད་སྙིང་རྗེ་མོ་ད་ཨེ་འདྲ་ཅིག་ཉོས་ཡིན། ད་ང་པེ་ཀིང་མ་བྱས་ནས་འདི་བྱུང་སོང་སྟེ་ས་བིཆ་ཟ་འོ་སོང་། ས་བིཆ་ལ་ན་ཁོ་ཚོ་ག་ཅི་ར་པི་ཊ་བྷི་རེ་ཌི་ཡ། ནམ་རྒྱུན་པི་ཊ་བྷི་རེ་ཌི་ཆུང་ཆུང་འགྲོ་བྱས། བཟོ་ལྟ་ཆུང་ཆུང་དེ་གམ་བྱས། འདི་ན་ཁོ་ཚོ་ག་བླུགས་ལ་བ། སྒོ་ང་ཡ་སྒོ་ང་། སྒོ་ང་བཙོས་རྒྱུ། ཕྱེད་ཀ་བཏང་། ཨ་ནི། སོ་སི་འགྲོ་ཏིས་ཅིག་བླུགས་ཤིག་ར། ཁོ་ཚོ་གི་འདི་བླུགས་ཤིག་བེང་གན་ཡ་བེང་གན། བེང་གན་བླུགས་ཤིག་ར། ཞིམ་པོ་འདུག་ད་དེ་ཕྱིན་འདི་ག་ལ་ཞོགས་ཀས་ཁོང་ཚོ་གི་སར་བིས་དེ་ཨེ་འདྲ་བྱས་ནས་བཞག་བཞག་འདུག་ར། སོ་སོ་འདི་གྷ་རེབ་ཨེན་གྷ་རེབ་བྱས་ན་ཕྱི་ཆོག་ཆོག་འགྲོ་ཡ། ཨ་ནི་སོ་སོ་ཁྱི་འགྲོ་ཡ་འགྲོ་རེད་ཤག་ང་ཅིག་གོ་ལ་ཡིན་པ། ཡང་གྲོད་ཁོག་ལྟོགས་ན་ཚ་ར་ཅིན། ད་ཅི་གྲོད་ཁོག་འགྲོ་ལྟོགས་མ་སོང་ང་ཕར་འགྲོ་དུས་མར་ཀེཊ་དེ་ལ། ཨ་ནི་ཨའི་སི་ཀྲིམ་ཅིག་ཟ་ད་ཆེན་པོ་ཅིག་དེ་ཁོ་རང་ཡ་གྲོད་ཁོག་རྦད་རྒྱས་ཇོ། ད་ད་ལྟ་ཅིག་ཟ་འོ་སོང་། སྒོ་ང་བཙོས་རྒྱུ། ད་འདི་འོ་སི་ལ་ར། ཁོ་ཚོ་བེང་གན་བཞག་ཞིམ་པོ་འདུག་ད་ང་ཚོ་ཏེལ་ཨ་བིབ་ཨི་ཟི་རལ་ལ་བའི་ལབ་ནས་སེམས་པ་སྐྱིད་ལ་ལ་ཤག་ད་ཁ་ཤས་ཕར་སྐྱེལ་ཤག་ཧ་དེ་རླུང་བུ་ལ་ག་དེ་ནས་བྱུང་བ། ད་ཕར་ལ་ཇིམ་ཆུང་ཆུང་ཞིག་འགྲོ་རེད། ཆུ་སེར་ར། འོ་ལ་བར་རེད། ཨོ་རླུང་བུ་སྐྱིད་ལ། ཝའོ་ཝའོ་ཝའོ། རླུང་བུ་ཅིག་ཡོད། ད་ང་ཚོའི་རུམ་ལ་བའི་ལབ་ད།